བཀྲ་ཤིས་བདེ་ལེགས། ནི་ད་ངས་བརྙན་སྔོན་མ་འདི་གི་ནང་ལོགས་ལ་ང་ཚོ་གི་ད་ལྟ་གི་ཨིན་ཇི་པོ་རོམ་པ་ལབ་ཀྱི་ད། ད་ལྟ་གི་བོད་སྐད་ཀྱི་ལས་འཆར་སྟབས་བདེ་བོ་ཅིག་འབྲི་སྟངས་དེ་ལབ་ཡིན་པ། ད་དེ་ང་ཚོ་གི་བེད་སྤྱོད་བཏང་བྱས་ནས་འདི་བེད་སྤྱོད་བཏང་བྱས་ནས་ནི་དྲ་རྒྱ་བཟོ་སྟངས་དེ་ཅང་ཡོང་གོ། དེ་དུས་ཙམ་པ་ད་ང་ཚོ་གི་འདི་བཤུས་རོ། དེ་འདུག་བཤུས། དེ་ནས་ངས་དེ་གསར་བ་ཅིག་ནང་ལོགས་ལ་བཞག་དེ་ནས་འདི་གི་མཐའ་མ་དེ་ལ་ནི་ཁོ་རང་ག་རེ་ལབ་དགོས་ལབ་ན། འདི་བེད་སྤྱོད་བཏང་བྱས་ནས་ནི་འདི་འདྲ་ཅིག་འབྲི་རོགས་གྱིས་ཟེར་ནས་རྒྱ་ཡིག་མཐོ་བ་དེ་ཁྲིད་ནི་ངས་ཡར་བཞག་བཞག་གོ་ར། ཨོ་དེ་འདྲ་འདྲ་བོ་ཆགས་སོང་ན་ཁོ་མཚམས་བཞག་སོང་ན་ཁོ་ཡང་བསྐྱར་བྲིས་རོགས་གྱིས་ལབ་ནས་ནང་ལོགས་ལ་ལབ་དགོས་ཡོད་རེད། ཡང་བསྐྱར་མུ་མཐུད་དུ་བྲིས་རོགས་གྱིས་ལབ་ཞིག་ད་ཁོ་མུ་མཐུད་དུ་བཟོ་གི་རེད། འོ་འདུག་སེ་བྱས་ནས་ནི་ཁོ་བྲིས་ཚར་སོང་། ད་འདིའི་ནང་ལོགས་ཁྲ་རྒྱས་པོ་ཞེ་པོ་བྲིས་འདུག་ར། ཁོ་ནང་ལོགས་ལ་སེམས་ཁྲལ་ཚང་ཆོག་འདྲ་བོ་ཅིག་མཉམ་དུ་ཡོད་རྒྱུ་འདྲ་བོ་ཅིག་འདུག་ནི་ངས་འདི་དེ་ཡར་ལེན། དེ་ནས་ང་ཚོ་ད་ལྟ་གི་དེ་བཞག་ས་ཡིག་ཆ་ཅིག་ཡོད་ར། དེ་གི་ནང་ལོགས་ལ་དེ་བཞག་དེ་བཞག་ཚར་བའི་རྗེས་ལ་ཡིག་ཆ་འདི་ཁ་ཕྱེ་དགོས་ཀྱི་ཡོད་རེད། དེ་དྲ་རྒྱའི་སྒང་ལ་ཁ་ཕྱེ་དགོས་ཀྱི་རེད་བ། ང་དེ་ལ་འགྲོ། དེ་ནས་ངས་འདིའི་སྒང་ལ་ཐེངས་མ་གཉིས་མནན་ཞིག་དེ། ཁོས་གང་ལྟར་མང་ལྟར་དྲ་རྒྱ་གཅིག་བཟོས་ནས་སླེབས་སོང་དེ། འོ་དེ་ཞིག་ད། ད་དྲ་རྒྱ་འདི་བཟོས་ཚར་རོ། ད་པོ་རོམ་པ་དེ་བེད་སྤྱོད་བཏང་བྱས་ནས་ལས་འཆར་གཞི་དེ་བེད་སྤྱོད་བཏང་བྱས་ནས་ནི་དྲ་རྒྱ་བཟོ་སྟངས་དེ་འདི་འདྲ་ཅིག་རེད། ད་ང་ཚོ་བརྙན་རྗེས་མ་དེ་གི་ནང་ལོགས་ལ་ནི་འདི་གི་ནང་ལོགས་ལ་འགྱུར་བ་ག་རེ་བཏང་དགོས་འདུག་བཟོ་ལྟ་ག་རེ་བརྗེ་བོ་བཟོ་ལྟ་འདྲ་བོ་ག་རེ་བརྗེ་བོ་རྒྱག་དགོས་འདུག་ཟེར་གྱི་མི་འདུག་ག་རེ་དགོས་འདུག་ག་རེ་དགོས་ཀྱི་མི་འདུག་ཟེར་གྱི་མི་འདུག་འོ་འདི་གི་འགྱུར་བ་བཏང་སྟངས་སྐོར་ལ་ནི་ང་ཚོ་གི་ཡང་བརྙན་རྗེས་མ་ནང་ལ་འཕྲོ་མཐུད་བྱེད་དགོས། ཐུགས་རྗེ་ཆེ།